ཚེ་ཨ་ནི་ད་ལྟ་ལོ་ཆུང་ཆུང་རེད་དོ། རེད་རེད་ཨ། བྱས་ཙང་ད་ལྟ་གོང་གི་བརྙན་པར་དུམ་བུ་དེའི་ནང་ལོགས་དེ་ཁྱེད་རྣམ་ཚོའི་ད་ལྟ་ཤུ་པང་གི་ཚོགས་པ་དེ་རེད་པས། རེད། ང་ཚོའི་ཤུ་པང་ཚོགས་པ་རེད། ལགས་སོ། ཨ་ནི་ཚོགས་པ་དེ་བཙུགས་བྱས་ལོ་ག་ཚོད་ཕྱིན་ན། ཨོ། ད་ཚོགས་པ་དེ་བཙུགས་བྱས་ལོ་6་ཙམ་འགྲོ་བ་རེད། ལོ་6། ཨ་ནི་ཆུང་ཆུང་སྐབས་ནས་ཤུ་པང་དེ་སྦྱང་གི་ཡོད་རེད་པས། ཨོ། ད་ང་རང་བྱས་པ་ཡིན་ན་ལོ་14་ཙམ་ནས་སྦྱངས་པ་རེད། ཨ་ཡ། ཚོགས་པ་ནང་ལ་མི་ག་ཚོད་ཡོད། ལགས་ལྷན་རྒྱས་སྐུ་ཁམས་བཟང་། རྣམ་ཚོ་སྔར་རྒྱུན་བཞིན་ཡིན་ཡིན་ལེ་ཚན་ནང་ལ་ཡ་ཞལ་མཇལ་བྱུང་ཧ་ཅང་དགའ་པོ་བྱུང་། ང་ཡིན་ན་ཙང་བུ་མོ་ཚེ་རིང་གཡང་འཛོམས་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཁམས་བུ་མོ་ཡེ་ཤེས་སྒྲོལ་མ་ཡིན། ཚང་མ་སྐུ་ཁམས་བཟང་། འོ་ཙི་རྒྱུན་རིང་པོ་ཅིག་ལེ་ཚན་ནང་ཕེབས་མ་བྱུང་། ག་པར་ཕེབས་པ། ངས་སྔོན་ལ་ཁྱེད་ལ་ཟེར་མེད། ངས་སྔོན་ལ་ཁྱེད་ལ་སྐད་ཆ་ཅིག་དྲིས་ཀྱི། ཉིན་ལ་གཉིད་གོང་ལས་ཀ་ལས་ལུས་ངག་ཡིད་གསུམ་ལ་དཀའ་ལས་ཁག་རེད། དེ་དུས་ཁྱེད་ཀྱིས་ཅི་བྱེད་སྲིད། ད་དུས་དུས་ཙམ་པ་ཕྱི་ལོགས་ལ་གློག་བརྙན་རག་དེ་ནང་བསྡད་བྱས་ད་རོལ་ཆ་རག་ཅང་ཕ་མ་མཉམ་དུ་སྐད་ཆ་རག་བཤད། ད་ཚོ་རེ་ཞིག་གློག་བརྙན་འདྲ་ལྟ་དེ་འདྲ་ཞིག་རེད། ད་ཚོ་རེ་ཞིག་ལུས་པོ་སྦྱོང་བརྡར་ཞིག་ཡིན་འགྲོ་རེད། ཚོ་རེ་ཞིག་རྩེད་མོ་རྩེ་ཡིན་འགྲོ་རེད། ད་ང་གཉིད་གོང་ལས་ཀ་ལས་དཀའ་ལས་ཁག་ཅི་ཞིག་ཟེར་ཟེར་ན། ང་ཐང་ཆེན་ཁ་ལ་འགྲོ་ལས་བུ་རྫི་ཕོ་མ་ལྟད་མོ་ལྟ་ཡིན་འགྲོ་ལས། བུ་རྫི་ཕོ་ཐུག་བྱུང་ངས། ཡིན་མ་རེད། ང་ཚོ་གི་ལེ་ཚན་དེའི་ནང་ལ་བུ་རྫི་ཕོ་མ་གཉིས་དེ་འདྲ་ཤོད། ང་ཚོ་པ་རྒྱབ་སྐྱོར། ཨ་ཡ། དེ་ཉིན་ནི་ངས་ཐང་ལྟར་ཁྱེད་རང་རུ་ཟེར་གྱི་གི་ཐང་ཆེན་ཁར་ངོ་ཤེས་ཟིག་གི་བུ་རྫི་བོ་མ་གཉིས་རེད། ཡ་ཡ། ངས་ལ་ངོ་སྤྲོད་ཅིག་དང་རང་རང་། ཨོ། ངའི་མིང་ལ་ནོར་བུ་དགྲ་འདུལ། ད་ལོ་ལོ་17། ངའི་མིང་འཇིགས་མེད་ཡིན། ད་ལོ་ལོ་17་ཡིན། འོ་དེ་ལོ་ཆུང་ཆུང་རེད་དོ། རེད་རེད། ཡ་ཡ། དགའ་བསུ་ཞུ། དགའ་བསུ་ཞུ། ད་ལྟ་གོང་གི་བརྙན་པར་དུམ་བུ་དེའི་ནང་ལོགས་དེ་ཁྱེད་རྣམ་ཚོའི་ད་ལྟ་ཤུ་པང་གི་ཚོགས་པ་དེ་རེད་པས། རེད། ང་ཚོའི་ཤུ་པང་ཚོགས་པ་རེད། ལགས་སོ། ཨ་ནི་ཚོགས་པ་དེ་བཙུགས་བྱས་ལོ་ག་ཚོད་ཕྱིན་ན། ཨོ། ད་ཚོགས་པ་དེ་བཙུགས་བྱས་ལོ་6་ཙམ་འགྲོ་བ་རེད། ལོ་6། ཨ་ནི་ཆུང་ཆུང་སྐབས་ནས་ཤུ་པང་དེ་སྦྱང་གི་ཡོད་རེད་པས། ཨོ། ད་ང་རང་བྱས་པ་ཡིན་ན་ལོ་14་ཙམ་ནས་སྦྱངས་པ་རེད། ཨ་ཡ། ཚོགས་པ་ནང་ལ་མི་ག་ཚོད་ཡོད་རེད། མི་25་ལྷག་ཙམ་ཡོད་རེད། ལོ་ཆེ་ཤོས་ལོ་ག་ཚོད་ཡིན། ལོ་ཆེ་ཤོས་27་ཙམ་ཞིག་རེད། ཆུང་ཤོས། ཆུང་ཤོས་13་ཙམ་ཞིག་སླེབས་པ་རེད། ལོ་13། ཨ་ཡ་ཡ། ཨ་ནི་ད་ཤུ་པང་འདི་རྩེད་མོ་རྩེ་བའི་བརྒྱུད་རིམ་ནང་ལོགས་ལ་ཡང་ད་ག་འདྲ་སོགས་རེད། བརྡབ་ཆག་ཤོར་དང་འདི་ཡོང་གི་རེད་བ། ཨ་ནི་ཡོང་དུས་ཙམ་པ་ད་སོ་སོས་བརྡབ་ཆག་ཤོར་དུས་ཙམ་པ་ད་དེ་གཡུག་བཞག་མི་འགྲོ་བསམ་པའི་བསམ་ཚུལ་འདི་སྐྱེ་མྱོང་ཡོད་ན། དེ་དགའ་པོ་ཞིག་ཡོད་རེད་ར། ཐེངས་དང་པོ་ཤུ་པང་འདི་རྩེ་དུས་ལོ་ག་ཚོད་ཙམ་ཡིན། ལོ་15། ལོ་15་ག་རེད། ཅི་ལ་དེ་རྩེད་མོ་དེ་རྩེ་དྲན་ཞིག་ད་ལྟ་རྩེད་མོ་རྩེ་རྒྱུ་མང་པོ་རང་ཡོད་རེད་ལ། དཔེ་ཆ་ག་ཅིག་ཏུ་བྲོ་འཁྲབ་རྒྱུ། གླུ་ལེན་རྒྱུ། དང་ཅི་ཟེར་ཁུ་དེ། ད་ག་འོ་དེ་ལ་མང་པོ་ཡོད་རེད། ཅི་ལ་ཤུ་པང་དེ་རྩེ་དྲན་ཞིག་ད་དེ་གཟུགས་པོ་ལ་སྦྱོང་བརྡར་ཐེབས། ཨ་ནི་དེ་ནག་པོ་ར་དུ། དགའ་པོ་ར་ཅིག་ཁྱེད་གཉིས་སུ་ཞིག་ཤུ་པང་དེ་རྩེ་ཡིན་ན་ངེས་ཆེ་རེད། ཁྱེད་གཉིས་སུ་ངེས་རེད། སུ་ཞིག་གནང་བ་རེད། ང་རང་གནང་བ་རེད། ཡ་ཡ། ཨ་ནི་ད་ཤུ་པང་དེ་རྩེད་མོ་རྩེ་བའི་བརྒྱུད་རིམ་ནང་ལོགས་ད་འདི་སོགས་ལ་ཡང་ཚོ་ཁྱེད་རྣམ་ཚོ་ཆུང་ཆུང་སྐབས་ནས་ད་དེ་འདི་སོགས་ལ་ཞུགས་པའི་བྱས་སོ། རེད། ད་ང་ཚོ་ཆུང་ཆུང་སྐབས་དུས་ཙམ་པ་དེ་འདྲ་ཡོད་མ་རེད། དོ་ད་དེ་རྩེད་མོ་ ཁྱེད་ཡོད་མ། ང་ཡོད་རེད། ང་ལོ་ཆུང་ཆུང་རེད། དེ་བྱུང་རེད་བ། ད་དེ་འདྲ་ཡིན་དུས་ཙམ་ད་སོ་སོའི་ངོས་ནས་བལྟས་ཡིན་ན་ཤུ་པང་དེ་དང་ད་གཞན་པའི་གི་ལུས་རྩལ་དེ་མཉམ་བསྲེས་བྱས་པའི་འདི་བསམ་བློ་སྐྱེ་མྱོང་ཨ་ཡོད། དུས་རྒྱུན་འཚོ་བའི་ནང་ལོགས། སྐྱེ་མྱོང་མེད། ད་ག་རང་། ཡང་ད་ག་གཅིག་པོ་ཁོ་ཤུ་པང་གཅིག་པོ་དེ། ཨ་ནི་ཡོད་ཡོད། ཨ་ནི་ད་ཤུ་པང་དེ་ཚོགས་པ་ཅིག་ཡོད་རེད་པ། ཁྱེད་རྣམ་ཚོ། རེད། ཚོགས་པ་དེ་ད་དུས་རྒྱུན་གྱི་ད་འདི་སོགས་ལ་འགྲན་བསྡུར་ཁག་དང་འདི་ཞུགས་གནང་གི་ཡོད་ན། ཡོད་རེད། ཡོད་རེད། ད་གྲུབ་འབྲས་ག་འདྲ་ཞིག་ཐོབ་ཡོད་ན། ཨོ་ཨོ་ཡོད་རེད་ཚང་མ། ད་འགྲན་བསྡུར་དེ་ཡོང་ཁག་ཅིག་ད་དེ་བྱ་དགའ་ཡོད་སྲིད་ར། བྱ་དགའ་དེ་ཅི་འདྲ་ཞིག་རེད། ཨེ་སི་ཚོ་ལྷོ་དྲག་རེད། དངུལ་ཅི་མང་པོ་ཡོད་སྲིད་ཡོད་མ་ར། ཅི་འདྲ་ཞིག་ད་ང་ཚོའི་ནང་ལོགས་ཚོགས་པ་ནང་ལོགས་དེ་དངུལ་བསྡོམས། ཨ་ནི་དེ་ནས་འདི་རྒྱ་ནག་གི་ཤུ་པང་ཚོང་ཁང་ཁ་ཤས་ལ་ཡ་དེ་རོགས་པ་ཞིག་ད་ལུས་པ་རེད། རྗེས་མ་ལ་ཁྱེད་རང་ཅི་འདྲ་འདྲ་ཞིག་དྲན་སྲིད་ཡོད། རྗེས་མ་ཚོགས་པ་འཕེལ་རྒྱས་ཕྱིན་སོང་ན་ཨ་ནི་མི་རོགས་སྐྱོར་དགོས་ཡ་དེ་འདྲ་རོགས་པ་བྱེད་ཡ། ད་ཆུང་ཆུང་ཡག་མོ་རེད་རེད་རེད། ཡག་པོ་རེད། ད་ལྟ་ལོ་ཆུང་ཆུང་བྱས་ཏེ་རེད་རེད། འདི་བསམ་བློ་འདི་ཚོ་དངོས་གནས་ད་འདི་ཚོ་ལ་ང་ཚོ་སྤྱི་ཚོགས་ཀྱི་འཚོ་བ་འཕེལ་རྒྱས་དང་འགྲོ་བ་དང་བསྟུན་བྱས་ད་སོ་སོའི་འཁྲིས་ཀྱི་མི་ལ་ཡང་རོགས་བྱེད་ཐུབ་ན་བསམ་ཚུལ་དེ་སྐྱེས་པ་ཙམ་གྱིས་ད་དངོས་གནས་ཡག་པོ་ཞེ་པོ་རེད་བ། ཨ་ནི་ཕྱིན་ཆད་ལ་ད་ག་འདྲ་སོ་རེད། ཤུ་པང་གློད་སྟངས་འདི་ཐད་ལ་ཡང་ད་བསམ་ཚུལ་གསར་པ་དང་ཡང་སོ་སོའི་སེམས་པའི་ནང་ལོགས་ལ་ཡང་ད་ག་འདྲ་སོ་རེད། ཨ་འདྲ་བྱུང་རོགས་བྱེད་ན་བསམ་པའི་བསམ་ཚུལ་འདི་ཡོད་ན། ཡོད་རེད། ཡོད། འདི་ཡིན་ན། ད་2020ལོའི་ཨོ་ལིམ་ཕིག་གི་ལུས་རྩལ་རྣམ་གྲངས་ལ་ཡ་ད་ཤུ་པང་འདི་ཞུགས་ཐུབ་ར། ཨ་ནི་དེ་ནས་ད་ང་ཚོ་ཤུ་པང་གློད་ནས་སེམས་ཧ་ཅང་དགའ་པོ་བྱུང་། ཨ་ནི་དེ་ནས་དེའི་ཐད་འདི་ད་ད་ལྟ་ང་ཚོ་ཤུ་པང་གློད་ས་གཙོ་བོ་ར་དེ་གཡག་སེར་པོའི་ཐང་ཆེན་ང་རེད། ང་ཞིག་ཐེངས་དང་པོ་དེ་ཤུ་པང་དེ་རྩེ་དུས། གནམ་ལ་འཕགས་ཀྱི་འདུག་ས་ལ་འཕགས་ཀྱི་རང་ག་ལ། ད་ཁྱེད་རང་ཐེངས་དང་པོ་རྩེ་དུས་རྐང་པ་བརྒྱལ་གྱི་འདུག་བསྡད་ཀྱི་འདུག་རེད་ཞུ། རེད་རེད། རེད། ད་དེ་དུས་ཅི་འདྲ་འདྲ་ཞིག་རེད། དེ་ནས་སོ་སོ་དགའ་པོ་ཡོད་ར། ངུ་མྱོང་། ངུ་མ་མྱོང་། ཡ་ཡ། ད་ལྟ་ལོ་རིམ་ག་ཚད་རེད་པས། ད་ལྟ་མཐོ་འབྲིང་ལོ་རིམ་གསུམ་པ། མཐོ་འབྲིང་ལོ་རིམ་གསུམ་པ། ད་ལྟ་མཐོ་རིམ་སློབ་འབྲིང་ཐོན་རྒྱུ་རེད། ཐོན་པ་རེད། ཐོན་པ་རེད། ཐོན་ཚར་རེད། ཐོན་ཚར་རེད། དེ་རིང་ཡིག་རྒྱུགས་བཏང་འདུག་པས། བཏང་རེད་ཨང་། ཡ་ཡ། ཨ་ནི་ད་ལྟ་ཡིག་རྒྱུགས་དེ་མར་ཐོན་ཡོང་དུས་ཙམ་པ་སོ་སོའི་མིག་ནང་ལོགས་ལ་ཡ་ད་ག་འདྲ་རེ་ཞིག་འདུག་པས་ཚོར་སྣང་། དངངས་སྐྲག་ཚ་པོ་རེ་ཞིག་བྱས། དངངས་སྐྲག་ཚ་པོ་རེ་ཞིག་འདུག་པས། ཡིག་རྒྱུགས་ཡག་པོ་བྱུང་འདུག་པས། ཡག་པོ་བྱུང་། ཨ་ནི་ཡག་པོ་བྱུང་འདུག་ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ནང་ལོགས་ད་གིན་དེ་ཡེ་ཤེས་ལགས་ཀྱིས་གསུངས་འདུག་པ། ད་ང་ཚོ་ལུས་བདེ་སེམས་སྐྱིད་དེ་གཙོ་བོ་རེད་པ། ད་ལུས་བདེ་སེམས་སྐྱིད་བྱུང་བའི་རྨང་གཞིའི་སྒང་ལ་ཡ་ད་འདི་སོ་རེད། སློབ་སྦྱོང་དེ་འཐུས་ཤོར་མ་ཤོར་བྱས། རེད་རེད། ཤུ་པང་དེ་ལས་དགའ་པོ་བྱུང་། རེད་རེད། ནས་འདི་སོ་རེད། ད་བཀྲ་ཤིས་ཉིས་བརྩེགས་ཆགས་པའི་སུ་ཅི་རོ། རེད་ཟེར་རེད་ཟེར། ཨ་ནི་དུས་རྒྱུན་ཤུ་པང་གློད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཕ་མས་དེའི་ཐད་ལ་ཡ་ད་འདི་སོ་རེད། རང་འདི་བྱས་པ་ཡིན་ན་སློབ་སྦྱོང་ལ་ཡ་འཐུས་ཤོར་འགྲོ་གི་རེད་ཟེར་ཡག་གི་འདི་གསུངས་གནང་མྱོང་ཡོད། ཡོད་རེད། ཡོད་རེད་པས། ཉི་མ་ཡིན་ན་རྒྱབ་སྐྱོར་གནང་བ་རེད། སློབ་སྦྱོང་ལ་འཐུས་ཤོར་འགྲོ་གི་རེད། བྱས་ཙང་། དེང་སང་ཡིན་ན་ཡང་ཁས་ལེན་བྱས་ར་ཕ་མ་ཡང་ད་ཤུ་པང་གློད་པ་ཙམ་དང་སློབ་སྦྱོང་སྐྱོན་མ་རྒྱབ་བྱེད་ཡིན། ཨ་ནི་ཕྱིན་ཆད་ལ་ད་ག་འདྲ་སོ་རེད། ཤུ་པང་གློད་སྟངས་འདི་ཐད་ལ་ཡ་ད་བསམ་ཚུལ་གསར་པ་དང་ཡང་སོ་སོའི་སེམས་པའི་ནང་ལོགས་ལ་ཡ་ད་ག་འདྲ་སོ་རེད། ཨ་འདྲ་བྱུང་རོགས་བྱེད་ན་བསམ་པའི་བསམ་ཚུལ་འདི་ཡོད་ན། ཡོད་རེད། ཡོད། འདི་ཡིན་ན། ད་2020ལོའི་ཨོ་ལིམ་ཕིག་གི་ལུས་རྩལ་རྣམ་གྲངས་ལ་ཡ་ད་ཤུ་པང་འདི་ཞུགས་ཐུབ་ར། ཨ་ནི་དེ་ནས་ད་ང་ཚོ་ཤུ་པང་གློད་ནས་སེམས་ཧ་ཅང་དགའ་པོ་བྱུང་། ཨ་ནི་དེ་ནས་དེའི་ཐད་འདི་ད་ད་ལྟ་ང་ཚོ་ཤུ་པང་གློད་ས་གཙོ་བོ་ར་དེ་གཡག་སེར་པོའི་ཐང་ཆེན་ང་རེད། ཨ་ནི་དེ་ནས་ད་ཨ་ནི་ད་ང་ཚོ་ད་ལྟ་གཙོ་བོ་བསམ་ཚུལ་གཙོ་བོ་ར་བྱས་ན་ད་འདི་ཤུ་པང་གློད་སའི་ས་ཆ་སྐྱིད་པོ་ཞིག་བྱུང་ན་བསམ་གི། འདི་ཟེར་ནོ། ཨ་ནི་ད་ལྟ་2020ལོའི་དེ་སོ་ར་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་རྣམ་གྲངས་ནང་ལོགས་ལ་ཡ་ད་ཤུ་པང་འདི་ཚུད་པ་རེད་པ། རེད། འདི་གོ་དུས་ཙམ་པ་སོ་སོའི་སེམས་པའི་ནང་ལ་སེམས་ཤུགས་ག་འདྲ་ཞིག་འདུག་ཚོར་སྣང་ག་འདྲ་ཞིག་འདུག་སེམས་སྐྱིད་ཞིག་འདུག་སེམས་སྐྱིད་བྱས། ཨ་ནི་ད་ང་ཚོ་མུ་མཐུད་ནས་ཤུ་པང་གློད་བྱས་དེ་བསྡད་ཡག་གི་བསམ་ཚུལ་དེ་བརྟན་པོ་ཆགས། དེ་མ་ཟད་ང་ཚོའི་ཚོགས་པ་དེ་འཕྲིན་སྟེགས་ཏི་ཏི་ཁེ་ཟེར་ཞིག་ཡོད་རེད། ཨ་ལེ། ཨ་ནི་ད་ཤུ་པང་གློད་ཡག་དགའ་པོ་ཡོད་མཁན་འདི་ཡིན་ན་ང་ཚོའི་འཕྲིན་སྟེགས་དེ་ཡང་དོ་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་ཞུ་བ་ཡིན། ལགས་སོ་ལགས་ལགས། ཨ་ནི་ད་རྒྱ་ཆེའི་ཁྱིམ་བདག་རྣམ་པ་དང་ད་ནང་བཞིན་རྒན་ལགས་རྣམ་པ་ལྷན་རྒྱས་ཚོས་ཡིན་ནའི་ད་སྤུ་གུའི་སློབ་སྦྱོང་དེ་འཐུས་ཤོར་མ་ཕྱིན་པའི་རྨང་གཞིའི་སྒང་ལ་ཡང་ད་དགའ་ཞེན་གསོ་སྐྱོང་གནང་ཡག་ཐད་ལ་ཡིན་ནའི་དོ་ཁུར་དང་རྒྱབ་སྐྱོར་གང་མང་གནང་རྒྱུའི་རེ་བ་ཞུ་གི་ཡིན། ད་ཡིན་ནའི་ལས་ཤུ་པང་གློད་པའི་བརྒྱུད་རིམ་ནང་ལོགས་ལ་ཡང་བདེ་འཇགས་དེ་གཙོ་བོ་རེད་ད། རེད་རེད། ད་ཡང་བདེ་འཇགས་དེ་ཡག་པོ་མ་བྱུང་ན་ད་པཱ་ལགས་དང་ཨ་མ་ལགས་ཁོང་རྣམ་ཚོས་ཡིན་ནའི་ད་ག་འདྲ་སོ་རེད། ཐུགས་སེམས་ཐུགས་ལ་བདེ་པོ་གནང་གི་མ་རེད་པ། རེད་རེད། ད་སེམས་ཁྲལ་གནང་བའི་སུ་གཅིག་རེད་པ། རེད། འདི་ཡིན་དུས་ཙམ་ད་རང་ཤུ་པང་གློད་ཆོག་མ་རེད་ད་གསུང་གི་འདུག་ད། རེད་ཟེར་ལོ་ལོ། ད་ག་འདྲ་ག་འདྲ་སོ་ནའི་ལས་བདེ་འཇགས་དེ་གཙོ་བོ་རེད་ད། ལགས་སེ། སྨོ་ལྷན་རྒྱས། ཐེངས་འདིའི་ལེ་ཚན་འདི་ཡིན་ན་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། ཚོང་བ་ཚེ་རིང་ལོ་བརྒྱ། རྗེས་སུ་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།